མཐུན་སྒྲིལ་ཚོགས་པ་ཚང་གིས་དེ་ནས་མཐུན་སྒྲིལ་གྱི་གོམ་སྟབས་བྱས། སྤོབས་པ་ཚང་གི་བར་ནས་ནང་མའི་སྒོ་མོ་ཆོག་རབ་ན་མདོ་དབུས་ཁམས་གསུམ། འབྲིང་ན་རྫོང་སྒོ་གཅིག་པ། ཐ་མ་ཡིན་ནི་གྲོང་ཚོ་གཅིག་གི་ནང་ནས་ཡར་རྒྱས་གཏོང་དགོས་རེད་ཤག་ཟེར་ཞུ་དུས་ཤེས་དགོས་འདུག་སྤོབས་པ་ཚང་ཅི་འདྲའི་སྡུག་རྒན་ཅིག་དང་ཅི་འདྲའི་གོ་བ་མེད་མཁན་ཅིག་ཡིན་ན་མི་རེད་འདུག་བ། མི་གི་ནང་ནས་བྱམས་དང་སྙིང་རྗེ་གི་བག་ཆགས་ཡོད་ས་ཅིག་དང་ལས་རྒྱུ་འབྲས་ཀྱི་བག་ཆགས་ཡོད་ས་ཅིག་དང་ཤ་ཞེན་རུས་ཞེན་ཅན་གྱི་བག་ཆགས་ཡོད་ས་ཅིག་ཡིན་དུས། ང་རང་ཚོ་གི་ལོ་གཅིག་གི་ནང་དུ་མཐུན་སྒྲིལ་གོམ་སྟབས་སྐེ་ལ་བཏགས། མཐུན་སྒྲིལ་དར་ཆ་གནམ་དུ་བསྒྲེངས། ཁ་བ་གངས་ཅན་པའི་ཡུལ་ནས་ནང་དམེ་མི་བྱེད་ལག་འཛིང་མི་དགོས་ཟེར་ཡ་དེ་ལོ་གཅིག་ནས་ནང་སྙིང་གི་ད་ལོ་གཉིས་ཀྱི་བར་གྱི་ལོ་གཅིག་གི་ནང་ན་མི་ས་ཡ་གཅིག་མི་ཁྲི་ལ་བརྒྱ་ལྷག་ཙམ་ཞིག་གིས་སྤོབས་པ་ཚང་གིས་མཐུན་སྒྲིལ་བྱས་བྱས་མཐུན་སྒྲིལ་གོམ་སྟབས་སྐེ་ལ་བཏགས་ཀྱིན་འདི་སྤོབས་པ་ཚང་གི་གཟི་བརྗིད་ཅིག་རེད་བ། བསོད་ནམས་ཅིག་རེད་བ། འདི་དང་འདི་འདྲ་བའི་དུས་ཚོད་ཐུང་ཐུང་ཅིག་གི་ནང་དུ་མི་གྲངས་མང་པོ་ཅིག་གིས་རྒྱུ་མཚན་རྣམ་དག་རྒྱབ་ལྗོངས་བྱས་ནས་ལས་ཀ་འདི་འདྲ་ཅིག་ལས་འོང་གི་འདི་ལ་བསམ་བློ་བཏང་འོང་དུས་རྟགས་སུ་གོ་ཡོང་དུས། ད་ལོ་གཅིག་ལོ་གཉིས། ལོ་གསུམ་བརྒྱབ་ན་ང་རང་ཚོ་ཡར་རྒྱས་འགྲོ་གི་རེད་བ་ཡ། ང་རང་ཚོ་ཡར་རྒྱས་འགྲོ་དང་མི་འགྲོ་ཡོད་ཡོད་འདི་བར་སྣང་ཁམས་ན་སྤྲིན་གྱི་གསེབ་ཟིན་ན་བླ་རྒན་ན་ཡང་ན་ཅིག་ལྷག་ཟིན་ཨོ་ཁྱེད་མཁྱེན་ཟེར། དེ་གསོལ་འདེབས་རེད་མི་འདུག་བ། ཡི་དམ་ཅིག་འདྲ་མི་འདྲ་ཅིག་ལ་གསོལ་བ་བཏབ་ནས་ང་ཚོ་ཡར་རྒྱས་འགྲོ་གི་མི་འདུག་བ། ང་རང་ཚོ་གཅིག་ནས་གནའ་དེང་གི་རིག་གནས་ལ་མཁས་པ་ཞིག་བྱས་བྱས། གཉིས་ནས་སོ་སོའི་ལག་ལེན་དུ་བ་ཡིན་ན་མི་མང་པོས་བཅངས་ན་རྡོ་མ་ཡང་ཟེར་བ་ང་ཚོ་ཡར་རྒྱས་འགྲོ་གི་འདུག་བ། དེས་མཚོན་པའི་སྐད་ཡིག་ཡར་རྒྱས་རེད། བསམ་སྤྱོད་ཡར་རྒྱས་རེད། མི་གི་སྤུས་ཀ། ཨ་ཀོ་གི་ཁྱེད་རང་ཚོས་མི་སྤུས་ཀ་ཟེར་ན། ཨོ་མི་སྤུས་ཀ་ཅིག་ཁ་ངོ་ལ་དཀར་རྩི་དམར་རྩི་རེ་བྲིས་བྱས། ངེད་ཚོ་སྡེ་དགེ་ཕ་ཡུལ་ཡིན་ནི་ཅིག་གསེར་མེ་ཟེར་ཡ་དངུལ་མེ་ཟེར་ཡ་ཅིག་སྤུས་ཤིག་ཟེར་ཡ་ཅིག་དཀར་དྲི་དམར་དྲི་སེར་དྲི་སྔོ་དྲི་རེ་ཆུ་སོ་ནས་ཤང་དེ་དེ་དག་མི་སྤུས་ཀ་ཟེར་རེ་དྲན་གི་ཡོད་ན་མ་རེད་ཤག་སྤོབས་པ་ཚང་གི་མི་སྤུས་ཀ། འགྲོ་བ་མི་གི་སྤུས་ཀ་དང་འགྲོ་བ་མི་གི་རྒྱན་ཆ་ཟེར་ཡ་དེ་ཕྱི་སོ་ལ་མི་འདུག་བ། ནང་ན་འདུག་བ། ནང་ན་ཡོད་རྒྱུ་དེ་འོང་ན་ཤ་གསེབ་ཁྲག་གསེབ་ན་ཡོད་རྒྱུ་གཅིག་དང་སེམས་ཁམས་ན་ཡོད་རྒྱུ་གཅིག་རེད་འདུག་བ། ཤ་གསེབ་ཁྲག་གསེབ་ན་ཡོད་རྒྱུ་དེ་ཡ་རབས་གི་སྤྱོད་བཟང་། དྲང་པོ་དྲང་བཞག་སྐད་ཆ་ཅིག་བཤད་ན་དྲང་པོ་དྲང་བཞག་ལག་པ་ཅིག་ལས་ན། ལག་པའི་ལས་ཀ་ཅིག་ལས་ན་སེམས་ཅན་ལ་གནོད་པ་མ་བྱས་པའི་ཁ་སེམས་ཅན་ལ་ཕན་བཏགས་ཐུབ་ཡ་དེ། རླབས་ཆེན་གྱི་མི་རིགས་རེད་འདུག་བ། ཡ་རབས་ཀྱི་མི་རིགས་རེད་འདུག་བ། འདི་འདྲའི་གི་བསམ་སྤྱོད་བཟང་པོ་ཅན་གྱི་མི་རབས། བསམ་སྤྱོད་བཟང་པོ་ཅན་གྱི་མི་རིགས་འདི་སྔོན་ཐོན་གྱི་རྒྱལ་ཁབ་རླབས་ཆེན་གྱི་རྒྱལ་ཁབ་ཟིག་གི་རིགས་སོང་ན་ཨ་ཅིག་ཤ་ཚ་མོ་བསམ་ཡ། འདི་ཅིག་རྒྱབ་སྐྱོར་ཞིག་དགོས་ག་བསམ་ཡ། འདི་ཅིག་རོགས་རམ་ཟིག་དགོས་ག་བསམ། འགྲོ་བ་མི་གི་བར་ནས་ཡིན་ནི་ཅིག་གྲོགས་པོ་ཟེར་ཡ། རོགས་སྐྱོར་ཟེར་ཡ་དེ་ཡོང་གི་རེད་བ་ཡ། མི་མ་དགོས་ཚེ་ད་འདི་འདྲའི་ཡ་རབས་དང་འདི་འདྲའི་ཉམ་ཆུང་འཚེ་བ་མེད་པའི་ཆོས་ལུགས་ཉམས་ལེན་བྱེད་འདོད་མཁན་གྱི་ཉམ་ཆུང་གི་མི་རིགས་འདི་ཚོ་ཅིག་ལྷ་ཟིག་གི་རིགས་སོང་ན་ཅི་འདྲ་འདྲའི་ཡག་པོ། མི་རིགས་འདི་ཡོད་དགོས་རྒྱུ་ཅིག་རེད་བསམ་ནས་དགོངས་འཆར་ཡང་གནང་གི་རེད་བ་ཡ། དེ་འདྲ་ཡིན་ཙང་སྤོབས་པ་ཚང་གི་ཆོས་དང་རིག་གནས་ཡ་རབས་ཀྱི་བསམ་སྤྱོད་བཟང་པོ་དེ་ཇེ་རྒྱས་གོང་འཕེལ་ཅིག་ཨེ་ཡོང་ན་བསམ་ནས་ཁྱེད་རང་ཚོ་ཡོང་པ་རེད་ཤག་མ་འཆུས་ཨ། ད་ཕྱིན་ཆད་ཡིན་ནས་ཁྱེད་རང་ཚོ་གིས་དཔེར་ན་ཅིག་མཐུན་སྒྲིལ་དགོས་ཟེར་ཡ། ཁོར་ཡུག་ལ་སྲུང་སྐྱོབ་དགོས་ཟེར་ཡ། ཤེས་ཉོ་ཤེས་ཚོང་དང་དགུན་ཤེས་གཅིག་གཅིག་གཅིག་མང་བོ་སྲོག་གཅོད་གི་དེ་འདྲ་བྱ་བ་བཙོག་པ་འདི་ཆ་ག་འཇོག་མཚམས་བྱེད་དགོས་གི་རེད་མ་གཏོགས། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་གི་མི་ལོ་ཟེར་ཅིག་དང་རྒྱུ་མཚན་མེད་པ་ཞིག་དང་འཛམ་གླིང་གི་མིག་སྔུན་ནས་འགྲོ་མི་ལོ་ས་ཞིག་ལྷག་པར་དུ། ག་རེ་ཟེར། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གདུང་རྒྱུད། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་གདུང་རྒྱུད་གཉིས་ཀ་གིས། ད་འདི་འདྲའི་གི་ལས་ཀ་ཉན་གི་མ་རེད་ད་ཟེར། སྔ་རོལ་མ་རིག་འཁྲུལ་པའི་དབང་དུ་སོང་ན་ཡང་ཕྱི་རོལ་རིག་པ་གཏན་ལ་ཕབ་ཡོང་དུས་གཅིག་གིས་གཅིག་གོ་བརྡ་སྤྲད་ཡོང་དུས་ད་ང་རང་ཚོ་གི་གོ་བརྡ་འཕྲོད་གི་ཡོད་པ་ཡ། ད་ང་རང་ཚོ་གི་དམ་འཛིན་དགོས་རེད་བ་ཡ། ཤེས་སོང་བ། ད་ཕྱིན་ཆད་ཡིན་ནི་མ་འཆོལ། རང་མི་རིགས། རིག་གཞུང་། སེམས་ཅན་ཐམས་ཅད་ཕན་དང་བདེ་བ། སྣོད་བཅུད་འདི་གི་ཕན་དང་བདེ་བ་ལ་བསམ་བློ་རླབས་ཆེན་ཞིག་གཏོང་ཞེས་ཐམས་ཅད་པོ་གི་མ་འཆོལ་ཨ། དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ལྷན་ཅིག་ཏུ་ཡོང་བ་རེད་ཤག་གཉིས་རེད། རྒྱུ་མཚན་གསུམ་པ། ང་རང་ཚོ་དེ་རིང་འདི་ན་ལྷན་ཅིག་ཏུ་ཡོང་དོན་དེ་སུས་བཏང་བཏང་རེད་ཤག་བསམ་བློ་བཏང་། ཡ་རབས་ཀྱི་བསམ་ཤེས་བྱས་ན་འདྲ། སྤོབས་པ་ཚང་གི་ལས་དོན་བསྒྲུབས་ན་འདྲ། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་པ་བཟང་པོ་ཞིག་ཡ་རབས་ཀྱི་སྤྱོད་བཟང་བྱས་ན་འདྲ། མཐའ་གཏུགས་ཡོང་ན། ཕུགས་རང་དོན་རྒྱ་ཆེར་སྒྲུབ་ཐུབ་ཀྱང་ཚུལ་གཞན་དོན་བྱེད་པ་མ་བསྔགས་ཞེས་གསུངས་པ་ནང་བཞིན་ང་རང་གི་དོན་དག་རེད་འདུག་བ། སེམས་ཅན་ཡོངས་རྫོགས་ལ་བསམ་པ་བཟང་པོ་བྱས། སེམས་ཅན་ཡོངས་རྫོགས་ལ་ཡ་རབས་ཀྱི་སྤྱོད་བཟང་བྱས་ཟེར་འོ་ན། མཐའ་ངོ་མ་བཤད་འོ་ན་ང་རང་གི་དོན་དག་རེད་འདུག་བ། སྤོབས་པ་ཚང་གི་རིག་གནས། འཛམ་གླིང་གི་སྣོད་བཅུད་གཉིས་ཀ་གི་རིན་མེད་གི་ཞབས་ཕྱི་སྒྲུབ་ཐུབ་ཡག་གི། བོད་པ་ཚང་གི་ཆོས་དང་རིག་གནས་ཡར་རྒྱས་གཏོང་དགོས་ཀྱི་གི་གནད་འགག་དེ་ཡོང་ན་མཐའ་གཏུགས་དགོས་ན་ང་རང་གི་དོན་དག་ཅིག་རེད་འདུག་བ། དེ་འདྲ་ཡིན་དུས་རང་གི་དོན་དག་རེད་ཤག་ང་རང་ཚོ་ཚང་མ་སེམས་ཅན་ཟེར་ཡ་དེ་ཆགས་བསྡད་ཡོད་རེད། མཁྱེན་གི་ཡོད་པའི་བོད་པ་ཚང་། སེམས་ཅན་ཟེར་ཡ་དེ། དབུགས་ཀྱིས་བླངས་ན་སེམས་ཅན། དབུགས་ཀྱིས་མ་བླངས་ན་སེམས་ཅན་མ་རེད། དེ་འདྲ་ཟེར་གྱི་མ་རེད། སེམས་ཅན་གྱི་ནང་དབུགས་ལེན་གྱི་ཡོད་མཁན་གྱི་སེམས་ཅན་གོ་ཡོད་གི་རེད་ལ། དབུགས་ལེན་གྱི་མེད་མཁན་གྱི་སེམས་ཅན་གོ་གང་མང་མང་ཅིག་ཡོད་པ་རེད། སེམས་ཅན་ཟེར་ན་ག་འདྲ་ཅིག་ཟེར་གི་རེད། བདེ་བ་འདོད་མཁན་ཅིག་དང་། སྡུག་བསྔལ་མི་འདོད་མཁན་ཅིག་གཞན་པ་རེད། ཅེས་སོང་བ། ང་རང་ཚོ་བོད་པ་ཚང་མ་དགོས་ཚད་ད་འཛམ་གླིང་གི་མི་དང་མེད་པ། འཛམ་གླིང་གི་མི་རིགས་ཡོངས་རྫོགས། འཛམ་གླིང་གི་རྒྱལ་ཁབ་ཡོངས་རྫོགས། མི་སུ་དང་སུ་ལ་བསམ་བློ་བཏང་པ་ཡིན་ནའི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཏན་ཏན་ཡིན་པ་རེད། མི་མ་དགོས་ཚད་ད་ཁ་གྲག་མི་ཤེས་མཁན་གྱི་དུད་འགྲོ། དེ་བས་ཀྱང་ཆུང་ཆུང་འབའ་འབུ་སྲོག་ཆགས། མཁྱེན་གྱི་ཡོད་བ། ཁོ་རང་ཚོ་གི་ཅིག་ཁ་གྲག་ཤེས་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོའི་སེམས་ཅན་ཆ་ག་གི་ཅིག་གོམ་པ་གོམ་སྟངས། ཟ་མ་ཟ་སྟངས། ཁ་ནས་སྐད་གྲག་ཤེས་མི་ཤེས། གཟུགས་པོ་ཅིག་ཡག་མི་ཡག་ཁ་ངོ་ཡག་མི་ཡག་སྐད་སྙན་མི་སྙན། ཚང་མ་ཁ་ཁ་སོ་སོ་རེད་ཤག་ལ་ལ་སྙན་པོ་ཡོད་ད། ལ་ལ་མི་སྙན་པ་ཡོད་རེད། སེམས་ཅན་ལ་ལའི་ནང་ན་གཟུགས་ཡག་ཡོད་རེད་ད། དཀོན་མཆོག་གསུམ་ལ་མཆོད་བསམ་ཡག་གི། ང་འདྲ་འདྲ་ཡང་བདག་གི་བདུད་ཀྱི་བཙོག་པ་ཡོད་རེད་ད། གཟུགས་ངན། གཟུགས་ཡག་བཙོག་ཁ་ནང་ནས་སྐྱེ་བའི་སེམས་ཀྱི་བསམ་ཤེས་མང་པོ་ཅིག་འདྲ་གི་མི་འདུག་སྟེ། ཡིན་ན་ཡང་འདྲ་ས་གཅིག་ང་བདེ་བ་དང་ལྡན་ན་ཅི་མ་རུང་། ངའི་ལུས་དང་སེམས་ཀྱི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། ང་རང་གི་ལུས་དང་སེམས་ཀྱི་སྟེང་ན་བདེ་བ་ཅང་ལྡན་ན་ཅི་མ་རུང་བསམ་ཡག་གི། བདེ་བ་འདོད་ག་ཟེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་དེ་ཚང་མ་གཅིག་པ་རེད་བ་ཡ། ཁྱེད་རང་ཚོ་དེ་རིང་འདི་ན་ཕེབས་བྱས་ཕྱག་འཚལ། སྐོར་ར་བསྐོར། གསོལ་འདེབས་སྨོན་ལམ་བྱས། ཆོས་ཞུ། སྨྱུང་གནས་འདོན། སྡོམ་པ་ལེན། དེ་འདྲའི་བྱེད་འདོད་ཡ་འདི། ཚེ་འདི་གི་ཡིན་ནི་ང་རང་གི་ལུས་སེམས་ཀྱི་སྡུག་བསྔལ་དང་ཏིག་ཙི་ཏིག་ཙི་རེ་བྲལ་ན་ཅི་མ་རུང་། ལྷག་པར་དུ་ཚེ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ཨ་ནི་སྡུག་བསྔལ་ཆེན་པོ་ཅན་གྱི་གནས་སུ་མ་སྐྱེས་ན། ང་ཚེ་འདི་ཕྱི་གཉིས་ཀ་ལུས་སེམས་ལ་བདེ་བ་ཅིག་ཐོབ་ནས་ལུས་དང་སེམས་ཀྱི་ཐོག་གི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། དེའི་ཆེད་དུ་ང་བླ་བྲང་སྒར་ན་བདེ་ཆེན་ཞིང་སྒྲུབ་ཚོགས་ས་འགྲོ་གི་ཡིན་བསམ་ཡོང་པ་རེད་བ་ཡ། མཐའ་གཏུགས་དགོས་འདོད་སོ་སོའི་དོན་དག་རེད་འདུག་བ། དཔེར་ན་སེམས་ཅན་ཆ་ག་ལ་བསམ་པ་བཟང་པོ་ཆེ་བརྩིས་ན་མཐའ་གཏུགས་ཡོང་ན་རང་གི་དོན་དག་རེད་འདུག་བ། བོད་པ་ཚང་གི་རིག་གཞུང་ཡར་རྒྱས་གཏོང་བརྩིས་ན་མཐའ་གཏུགས་ཡོང་ན་རང་གི་དོན་དག་རེད་འདུག་བ། མདོར་བསྡུས་ཡོང་ན་རང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་ཡིན་དུས་སྡུག་བསྔལ་དེ་བྲལ་བའི་ཆེད་དང་བདེ་བར་དེ་ལྡན་པའི་ཆེད་དུ་ད་ང་རང་ཚོ་ཡོང་པ་རེད་བ་ཡ། ཨ་རེ་མི་ཟེར་ཆ་ག་ང་རང་ཚོ་སྡུག་བསྔལ་གྱི་གནས་སུ་སྐྱེས་འདུག་བ། མདོར་བསྡུས་ཙམ་ཞིག་བཤད་པ་ཡིན་ན། ང་རང་ཚོ་ཕྱི་ལུས་པོའི་སྟེང་ན་གོ་སྡུག་བསྔལ་ཞེ་དྲག་འདུག་བ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ཤི་བའི་སྡུག་བསྔལ་ཟེར་ཡ་བཤད། བུ་དགོས་མ་དགོས། རྒྱུ་དཔལ་འབྱོར་ཡོད་ན་མེད་ན། ཡིན་གཅིག་མིན་གཉིས་འགྲོ་བ་མི་གི་གནས་སུ་སྐྱེས་ཚར་དུས་ཐུན་མོང་གི་སྐྱེ་རྒ་ན་འཆི་སྡུག་བསྔལ་ཟེར་ཡ་དེ་ང་ཚོས་མྱོང་དགོས་ཀྱི་འདུག་བ། སྐྱེ་བའི་སྡུག་བསྔལ་ནས་མཚོན་པའི་ཤི་བའི་སྡུག་བསྔལ་གྱི་བར་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཨེ་འདུག་ཟེར་དྲི་བ་གཅིག་བཀོད་ཡོང་ན། འོ་ང་མེད་ན་དགའ་ཟེར། སྐྱེ་བའི་སྡུག་བསྔལ་མེད་ན་དགའ། ན་རྒ་འཆི་བའི་སྡུག་བསྔལ་རེ་རེ་ནས་ང་མེད་ན་དགའ་ཟེར་ནས་ཅིག་མ་གཏོགས་ང་ཡོད་ན་དགའ་ཟེར་ཡ་ཅིག་ཅིག་བྱུང་མི་འདུག་བ། ཡིན་ན་ཡང་ང་རང་ཚོའི་མགོ་ཐོག་ཡོང་གི་འདུག་བ། སྡུག་བསྔལ་དེ། ཕྱི་ལུས་ཀྱི་སྡུག་བསྔལ་རེད་ཤག་ནང་སེམས་དང་མ་འབྲེལ་བའི་ཕྱི་ལུས་པོའི་སྟེང་གི་སྡུག་བསྔལ། དཔེར་ན་ཕོ་བ་ལྟོགས་རྒྱུ། རྒྱབ་འཁྱག་རྒྱུ། མིག་གིས་གཟུགས་མི་རིག་རྣ་བས་སྒྲ་མི་ཚོར། ཤེས་སོང་བ། དེ་འདྲའི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡ་དེ་ནང་སེམས་ཀྱི་སྡུག་བསྔལ་ཅིག་རེད་མི་འདུག་བ། ཕོ་བ་ལྟོགས་རྒྱུ་དེ་ཕྱི་ལུས་པོའི་ཕོ་བ་ལྟོགས་གི་རེད་མ་གཏོགས་སེམས་ལྟོགས་གི་མི་འདུག་བ། སྐྱེ་རྒ་ན་འཆི་ཟེར་ཡ་དེ་ཕྱི་ལུས་པོའི་སྟེང་གི་སྡུག་བསྔལ་ཅིག་རེད་མ་གཏོགས་སེམས་ཀྱི་ཐོག་གི་སྐྱེ་བ་དང་སེམས་ཀྱི་ཐོག་གི་རྒས་པ་དང་སེམས་ཀྱི་འཆི་བའི་སྡུག་བསྔལ་ཟེར་ཡ་ཞིག་མི་འདུག་བ། དེ་འདྲ་ཡིན་དུས་ཕྱི་ལུས་པོའི་སྟེང་གི་སྡུག་བསྔལ་ཟེར་ཡ་གཅིག་ཤེས་སོང་བ་མི་ཟེར་ཆ་གི། སོ་སོའི་བསམ་བློ་དང་། རང་ངོ་རང་གིས་ཤེས་བཅུག་ད་ང་ཟེར་ཡ་དེ་ཅི་འདྲ་ཅིག་རེད་འདུག་ནང་སེམས་ཀྱི་ཐོག་གི་དེ་བས་ཀྱང་སྡུག་བསྔལ་ཆེན་པོ་ཅིག་འདུག་བ། ང་རང་ཚོ་འདོད་ཆགས་ཟེར་ཡ། ཞེ་སྡང་ཟེར་ཡ། ཁོང་ཁྲོ་ཟེར་ཡ། འགྲན་སེམས། འགྲན་རྩོད། སེམས་ཀྱི་ཐོག་གི་ཧ་ལས་པའི་སྡུག་བསྔལ་ཆེ་པོ་ཞིག་ང་རང་ཚོ་ལ་འདུག་བ། དེ་འདྲ་ཡིན་དུས། ང་རང་ལ་བསམ་བློ་བཏང་པ་ཡིན་ནའི་ཕྱི་ལུས་པོ་སྟེང་གི་སྡུག་བསྔལ་འདི་དང་བཅས་ནང་སེམས་ནང་གི་སྡུག་བསྔལ་འདུག་གི་རེད་དམ་འདུག་གི་མ་རེད་ཟེར་ན་འདུག་གི་མ་རེད་བ་ཡ། ད་བྲལ་སོང་ན་དྲན་གི་རེད་བ་ཡ། དེ་འདྲ་ཡིན་དུས་སྡུག་བསྔལ་མང་པོ་ཅིག་ཡོད་པ་ཡིན་དུས་དེ་འདྲའི་སྡུག་བསྔལ་དེ་སྐྱོབ་པའི་ཆེད་དུ་དེ་འདྲའི་སྡུག་བསྔལ་དང་བྲལ་བའི་ཆེད་དུ། ཅང་གི་ཡོད་བ་མི་ཟེར་ཆ་གམ། དེ་འདྲའི་སྡུག་བསྔལ་མི་འབྱུང་བ་དང་སྡུག་བསྔལ་དེ་བྲལ་བའི་ཆེད་དུ། ད་རེས་ང་དལ་འབྱོར་18་ཚང་བའི་མིའི་ལུས་རྟེན་ཅིག་ཐོབ་ཤག་སེམས་ལྡན་གྱི་དགེ་བའི་བཤེས་གཉེན་ཞིག་དང་མཇལ་ཤག་ད་ནང་བཞིན་ཆོས་དགེ་བསྔོ་སྡིག་བསྔོ་བྱས་པས། དེ་ནས་ང་རང་གིས་བསྒྲུབས་ན་ང་རང་གི་བ་དེ་གཅིག་སླེབས་ཏེ་ཡོད་པ་ཡིན་དུས། ད་དེ་རིང་བསམ་བློ་བཏང་ཞིང་ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱེད་ཡ། ད་ཕྱིན་ཆད་སྡུག་བསྔལ་གྱི་གནས་སུ་མེད་པར་ལ་བསམ་བློ་བཏང་དགོས་ཀྱི་རེད་བ་ཡ། རྒྱལ་ཚབ་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ན་ག་འདྲས་གསུངས་འདུག་མི་དགེ་བ་ལས་སྡུག་བསྔལ་འབྱུང་ཟེར། འདི་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་ཀུན་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པ་རེད་གསུངས་པ་རེད། ག་འདྲས་ཟེར་ཟེར་རེད་ཟེར་ན། བསམ་བློ་གཏོང་བྱེད་ཀྱི་ཀླད་པ་ཡོད་ན། རེད་བ། བསམ་བློ་གཏོང་བྱེད་ཀྱི་སེམས་ཡོད་ན། ངས་སྐྱེ་བ་ཐོག་མེད་ནས་ད་ག་ཚོད་སྡིག་པ་ག་ཚོད་ཅིག་བསགས་དང་ག་ཚོད་ཅིག་བསགས་མེད། སྡིག་པ་དེ་བཤགས་པ་མ་བྱས་ན་ང་དམྱལ་བ་ཡི་དྭགས་ཀྱིས་མཚོན་པའི་སྡུག་བསྔལ་གྱི་གནས་སུ་ག་འདྲ་ཅིག་འཁྱམ་དགོས་དང་ག་འདྲ་ཅིག་འཁྱམ་མི་དགོས། སྡུག་བསྔལ་གྱི་གནས་སུ་སྐྱེ་བའི་ཚེ་ན་ངས་སྡུག་བསྔལ་དེ་སྐྱོབ་དང་མི་སྐྱོབ། སོ་སོའི་བསམ་བློ་ཐོངས་དང་། ཕོ་གསར་ལ་ལ་གི་བསམ་ན། ཤི་སྔ་ནས་སྐྱེ་སྔ་གི་རེད་ཟེར། ནམ་ཤི་ནས་ཤི། ནམ་འདྲིས་ནས་འདྲིས། བསམ་བློ་བཏང་མ་ཤེས་པ་རེད་མ་གཏོགས་ཁ་བཙུགས་ཟིག་བྱས་ན་ཨ་ཚ་ཚ་ཟེར་ཤི་ནོ་བྱེད་འདོད་མཁན་ཅིག་ཡིན་ན་ཤི་དམྱལ་བའི་སྡུག་བསྔལ་ཟེར་ཡ་དེ་དེ་ཙམ་གྱི་ཚད་ཀྱིས་ཅིག་བྱེད་མི་འདུག་བ། རང་གིས་རང་ལ་བསམ་པ་དཀར། རང་གིས་རང་ལ་དགའ་ན། རང་གིས་རང་ལ་གཅེས་ན། རང་སྡུག་བསྔལ་མི་སྐྱེ་བའི་ཐབས། རང་བདེ་བ་གི་སྐྱེ་བའི་ཐབས་དགོས་རེད་བ་ཡ། ངས་ད་རེས་བཤད་འདོད་ཡ་གི་འཛམ་གླིང་གི་སེམས་ཅན་ཡོངས་རྫོགས་ཀྱི་དོན་སྒྲུབ་ན་གནད་འགག་ཆེ་པོ་རེད་ཤག་བོད་པ་ཚང་གི་ལུང་པའི་དོན་དག་གི་སྒྲུབ་ན་གནད་འགག་ཆེན་པོ་རེད་དེ། ནང་གི་རྩ་བ་ང་རང་གི་རང་དོན་སྒྲུབ་རྒྱུ་དེ་རྩ་བ་རེད་འདུག་བ། དེ་འདྲ་ཡིན་དུས་གཅིག་ན་ངས་སྡིག་པ་དེ་ག་འདྲས་སེ་བྱས་ནས་ངས་བྱང་ཐབས་མེད་ཐབས་བྱེད་དགོས་བ། གཉིས་ནས་སྡུག་བསྔལ་དེ་ལས་ཐར་ཐབས། ཤེས་སོང་བ། སྡིག་པ་དག་ཐབས་དང་སྡུག་བསྔལ་མེད་པའི་ཐབས་དེ་ངས་ཅི་འདྲས་བྱས་ན་དགའ། གང་འདྲས་བྱས་ན་དགའ་བསམ་ནས། ཤེས་སོང་བ་མི་ཟེར་ཆ་ག་ཉིན་མཚན་ཀུན་ཏུ་བསམ་བློ་གཏོང་དགོས་ཀྱི་རེད་ད་ཟེར། དོ་ཞེས་བསམ་བློ་བཏང་ཡོང་དུས། ད་ང་རང་ཚོ་སྡུག་བསྔལ་མེད་པ་བྱེད་ཡག་གི་བདེ་བར་སྒྲུབ་བྱེད་ཀྱི་ལམ་གྱི་ནང་གི་འགྲོ་དགོས་ཀྱི་རེད་ཤག་གོ་གི་ཡོད་པས་མི་ཟེར་ཆ་གི་ཆོས་སྒྲུབ་ཟེར་ཡ་དེ། ཆོས་བཤད་ཟེར་ཡ་དེ། སོ་སོའི་ལུས་དང་སེམས་ཀྱི་སྡུག་བསྔལ་མེད་པར་བྱེད་ཅིང་། སོ་སོའི་ལུས་དང་སེམས་ཀྱི་བདེ་བ། ལུས་སེམས་དེ་བདེ་བར་བྱེད་བྱེད་པར་བྱེད་པ་ལ་ཆོས་སྒྲུབ་ཟེར་གི་རེད། ཆོས་བཤད་ཟེར་གི་རེད། དྲན་གི་ཡོད་པས། ཨོ་དེ་འདྲས་ཅིག་བཤད་བཤད། ཁྱེད་རང་ཚོས་བསམ་བློ་ཞིག་བཏང་དང་ཡ། ང་རང་ཚོ་གལ་ཏེ་བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་མ་ཡིན་ན། ཨ་ཀོ་དུ་མི་ཟེར་བྱ་ག་དཔེར་ན་ཕོ་ཡིན་ནས་མོ་ཡིན་ནས་རྒན་གཞོན་སུ་དང་སུ་ཡིན་ནས་ཁ་གྲག་ཤེས་ནས་མ་ཤེས་ནས་སེམས་ཅན་ཅིག་ཡིན་ནས་བཟུང་སྟེ་འདུག་ཞེས་བསམ་བློ་ཞིག་བཏང་ཡོང་དུས། ང་བདེ་བར་འདོད་མཁན་དང་། ང་རང་སྡུག་བསྔལ་མི་འདོད་མཁན་ཅིག་རེད་འདུག་བ། བསམ་བློ་བཏང་དང་། གལ་ཏེ་ཁྱོད་བདེ་བ་ཡོད་ན་ཡང་ཆོག་གི། སྡུག་བསྔལ་ཡོད་ནའང་ཆོག་གི། བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་མ་ཡིན་ན། ང་རང་ཚོས་ཆོས་སྒྲུབ་དགོས་དོན་མི་འདུག་ཨ། ང་རང་ཚོས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་མེད་ཡ་གི་ཐབས་ཤེས་ཙམ་ནས་འགྲོ་འདུག་དགོས་དོན་མི་འདུག་ཨ། རེད་དེ། སོ་སོའི་བསམ་བློ་ཐོངས་དང་། ང་རང་ཚོ་བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་རེད་འདུག་བ། ད་ཧ་ཅང་གནད་འགག་ཆེ་བོ་རེད། ང་བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། དཔེར་ན་ངའི་ལུས་ཀྱི་སྡུག་བསྔལ་ཡིན་ནས་སེམས་ཀྱི་སྡུག་བསྔལ་ཡིན་ནས་ལུས་སེམས་ཀྱི་སྡུག་བསྔལ་མེད་ན་བསམ་ཡ་དེ། སུས་བཟོ་བཅོས་རྒྱག་ཟེར་རེད། ཨེ་ཤེས་དུ་མི་ཟེར་བྱ་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མེད་ཀྱི་ཆེད་མཛད་ཀྱི་མ་རེད་བ་ཡ། དཔང་པོ་ཆ་གིས་ཁྱོད་རང་གི་སྡུག་བསྔལ་མི་འདོད་ཀྱི་ཆེད་བདེ་བ་འདོད་ཀྱི་ཆེད་མཛད་ནས་ཁྲིམས་སུ་བཞག་པ་མ་རེད་བ་ཡ། ང་རང་ཚོ་སེམས་ཅན་ཡིན་ནས་བཟུང་སྟེ་ཨ་མའི་མངལ་ནས་བཙས་མ་ཐག་ཏུ་ངུ་ཡོང་གི་འདུག་བ། སྤུ་གུ་ཆུང་ཆུང་ཅིག་ཡིན་ནས། ཁོ་ལུས་ལ་སྡུག་བསྔལ་དང་སེམས་ལ་སྡུག་བསྔལ་ཅིག་སླེབས་པ་ཡིན་དུས་དེ་འདྲའི་སྡུག་བསྔལ་དེ་མ་བཟོད་ནས་ཁོ་ངུས་པ་རེད་བ། དེ་འདྲའི་ཡིན་དུས་སེམས་ཅན་ཅིག་ཡིན་ནས་བཟུང་སྟེ་བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་དངོས་པོ་ཆོས་ཉིད་ཀྱི་དབང་གིས་ཁོ་རང་རེད་འདུག་བ། རེད་མ་གཏོགས་ང་གཅིག་སངས་རྒྱས་ཀྱི་སྡུག་བསྔལ་མེད་རྒྱུ་ཆེ། བདེ་བ་ཡོད་རྒྱུ་ཆེ། གཤིན་རྗེ་ཆོས་རྒྱལ་གྱི་སྡུག་བསྔལ་མེད་རྒྱུ་ཆེ། བདེ་བ་ཡོད་རྒྱུ་ཆེ། ཡང་ན་དཔེར་ན་གུང་ཁྲན་ཏང་གི་སྲིད་གཞུང་གི་སྡུག་བསྔལ་མེད་རྒྱུ་ཆེ། བདེ་བ་ཡོད་རྒྱུ་ཆེ་ཟེར་གཅིག་གི་བླ་མ་འདྲ་གཅིག་དཔོན་པོ་འདྲ་འདྲ་དེ་འདྲ་གཅིག་གི་གཅིག་བཀའ། དེ་འདྲ་གཅིག་གི་གཅིག་བཞག་བཞག་ཡ་གི་ཁྲིམས་ཤིག་བྱེད་མི་འདུག་བ། ང་སེམས་ཅན་ཡིན་ནི་བཟུང་ཁ་གྲག་ཤེས་ནི་མ་ཤེས་ནི་འདྲ། ང་བཟོ་ཡག་བཟོ་ངན་ཡིན་ནི་ང་ཨུ་ཤུགས་གང་དང་གང་ཡིན་ནི་ང་རང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གྱི་དངོས་པོ་ཆོས་ཉིད་ཀྱི་རེད་འདུག་བ་ཡ། དེ་དོན་དག་གཅིག་པོ་གཅིག་རེད་ཤག་ད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གྱི་ཡིན་པ་ཡིན་ན། ད་བདེ་བའི་རྒྱུ་གང་སྒྲུབ་དགོས་ཀྱི་རེད། ཅེས་སོ། གལ་ཏེ་ཁྱོད་རང་གི་སྡུག་བསྔལ་མེད་པར་བྱས་ནས་བདེ་བ་དང་མ་ད་སྡུག་བསྔལ་མེད་པར་བྱེད་བྱེད། གོ་གི་ཡོད་པ་མི་ཟེར་བྱ་གི། བདེ་བ་བསྒྲུབས་ནས་སྡུག་བསྔལ་སྤང་དགོས་ན། དེ་ཐོབ་ཐང་དེ་ཁྱོད་ལ་ཨེ་ཡོད། ངས་ཚང་མ་ལ་དྲི་བ་གཅིག་གོ། དཔེར་ན། འདི་ནང་ད་མྱི་ཁྲི་ག་ཚད་ཡོད་ནས། རྒན་གཞོན་སུ་དང་སུ་ཡིན་ནས། ད་ངའི་སྐད་གོ་གི་ཡོད་ན་ཐང་། གོ་གི་མེད་ན་ཐང་དེ་ད་གོ་ཚོད་དེ་གི་གཅིག་ཉན་ད། ཁྱེད་རང་ཚོས་དཔེར་ན་ལུས་ཀྱི་སྡུག་བསྔལ་སྐྱེ་རྒ་ན་འཆི་གིས་མཚོན་པའི་ལུས་ཀྱི་སྡུག་བསྔལ། ལྷག་པར་དུ་སེམས་ཀྱི་ཐོག་ན་འདོད་ཆགས་ཞེ་སྡང་གིས་མཚོན་པའི་སེམས་ཀྱི་སྡུག་བསྔལ་མང་པོ་ཞིག་འདུག་བ། ངའི་ལུས་དང་སེམས་ཀྱི་སྡུག་བསྔལ་ཡོངས་རྫོགས་མེད་པར་བྱས་བཞག་ན། ཁྱོད་རང་གི་སྡུག་བསྔལ་དེ་ཁྱོད་རང་གིས་མེད་པར་བྱས་ན། ཁྱོད་རང་ལ་མེད་པར་བྱེད་རྒྱུ་གི་དབང་ཆ་ཨེ་ཡོད། ཐོབ་ཐང་ཨེ་ཡོད། བསམ་བློ་ཅིག་ཐོངས་དང་། དཔེར་ན་ང་རང་ཚོས་ཅིག་ཤིང་བཅད་དགོས་ན། ང་རང་ཚོས་ས་སློག་དགོས་ན་དབང་ཆ་མི་འདུག་བ། ས་རྒྱལ་ཁབ། གནམ་རྒྱལ་ཁབ་ཟེར་ནས་གཅིག་གི་བདག་པོ་བརྒྱབ་ནས་འདུག་བ། རེད་དེ་ཡིན་ན་ཡང་ང་རྐང་སྐྲ་རྩེ་ནས་མ་ད་མགོ་སྐྲ་རྩེ་ནས་རྐང་ནུས་རྩེ་གི་བར་གྱི་ང་ཟེར་ཡ་འདམ་པ་གངས་ཅན་གྱི་ལུས་པོ་འདི། ལུས་དང་སེམས་ཀྱི་སྡུག་བསྔལ་འདི་མེད་པར་བྱས་བཞག་ན། ང་རང་གི་ལུས་ཀྱི་སྡུག་བསྔལ་རེད། ང་རང་གི་སེམས་ཀྱི་སྡུག་བསྔལ། ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱས་ན། ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱེད་རྒྱུ་གི་དབང་ཆ། ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱེད་རྒྱུ་གི་ཐོབ་ཐང་ཨེ་ཡོད་དོ། བསམ་བློ་བཏང་ཡོང་དུས་ང་རང་གི་ལུས་སེམས་ཀྱི་སྡུག་བསྔལ་འདི་ཉིད་མེད་པར་བྱ་རྒྱུ་གི་དབང་ཆ་འདུག་བ། དཔེར་ན་ང་ན་ཡོང་ན་ན་བའི་སྡུག་བསྔལ་མེད་པར་བྱེད་རྒྱུའི་དབང་ཆ། ང་ཤི་འོང་ན་ཤི་བའི་སྡུག་བསྔལ་དེ་མེད་པར་བྱེད་རྒྱུའི་དབང་ཆ། རྒས་པའི་སྡུག་བསྔལ། ཐ་མ་འཆི་བའི་སྡུག་བསྔལ། ལུས་ཀྱི་སྡུག་བསྔལ་རེད་ཤག་སེམས་ཀྱི་ཐོག་གི་དེ་བས་ཀྱང་རླབས་ཆེན་གྱི་སྡུག་བསྔལ་འདུག་བ། ང་རང་གི་ལུས་སེམས་ཀྱི་སྡུག་བསྔལ་མི་འདོད་མཁན་ཡིན་དུས། ད་སྡུག་བསྔལ་དེ་མ་འདོད་ན་སྡུག་བསྔལ་དེ་མེད་པར་བྱེད་རྒྱུ་གི་ཐོབ་ཐང་ཡོད་དགོས་རེད་བ། དབང་ཆ་ཡོད་དགོས་རེད་བ། གལ་ཏེ་ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱེད་རྒྱུ་གི་དབང་ཆ། ལུས་སེམས་ཀྱི་སྡུག་བསྔལ་འདི་མེད་པར་བྱེད་རྒྱུ་གི་ཐོབ་ཐང་མེད་ན། ང་ཁག་མི་འདུག་བ། ང་ཐུག་ཁག་མི་འདུག་བ། དེ་ཡིན་ནའི་རང་ལུས་ཀྱི་སྡུག་བསྔལ་རེད། ལོངས་སེམས་ཀྱི་སྡུག་བསྔལ། ལུས་སེམས་ཀྱི་སྡུག་བསྔལ་ཚང་མ་མེད་པར་བྱེད་རྒྱུ་གི་དབང་ཆ་ང་རང་ཚོ་ལ་ཆ་ཚང་ཅིག་འདུག་བ། དཔེར་ན་ངས་ཁྱེད་རང་ཚོ་ལ་ཅིག་བཤད། དཔེར་ན་དེ་རིང་ཅིག་ན་ཡོང་ན། དེ་རིང་ཤི་འོང་ན་ང་ཤི་བའི་སྡུག་བསྔལ་མེད་པ་བྱེད་དགོས་འདུག་ངས་འཆི་བའི་སྡུག་བསྔལ་དང་ང་ན་བའི་སྡུག་བསྔལ་འདི་མེད་པར་བྱེད་དགོས་འདུག་བརྫིས་ནས་གོང་རིམ་སྲིད་གཞུང་ལ་གནོང་བ་སློང་ནས་འགྲོ་དགོས་ཀྱི་མི་འདུག་བ། ཁྱེད་རང་ཚོ་གི་ལུས་སེམས་ཀྱི་སྡུག་བསྔལ་དེ་རང་ནས་ད་ལྟ་ད་མེད་པར་བྱེད་བསམ་ན་དབང་ཆ་ཐོབ་ཐང་ཡོད་པ་རེད། མཁྱེན་གྱི་ཡོད་པས། རང་གི་ལུས་སེམས་ཀྱི་སྡུག་བསྔལ་མེད་པ་བཟོ་རྒྱུ་གི་དབང་ཆ་སུས་གནང་པ་རེད་ཟེར་ན། སྲིད་གཞུང་གིས་གནང་པ་མ་རེད། མཁྱེན་གྱི་ཡོད་པས། རང་གི་ལུས་དང་སེམས་ཀྱི་སྡུག་བསྔལ་མེད་པར་བྱེད་རྒྱུ་གི་དབང་ཆ་དེ་དངོས་པོ་ཆོས་ཉིད་ཀྱིས་གནང་པ་རེད། དངོས་པོ་ཆོས་ཉིད་ཟེར་ན་ཨེ་གོ་གི་མི་ཟེར་ཆ་ག་ད། བཤད་ན་མ་བཤད་ན་རྒྱུ་མཚན་གཞན་ཅི་ཡང་བཤད་ཡོང་རྒྱུ་ཡོད་མ་རེད། ང་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དབང་ཆ་དངོས་པོ་ཆོས་ཉིད་ཀྱིས་ང་ཡོད་པ་རེད་ཤག་དེ་ག་ནང་བཞིན་སྡུག་བསྔལ་སྤོང་རྒྱུ་གི་ཐོབ་ཐང་ང་རང་ཚོ་ལ་ཡོད་པ་རེད། བདེ་བ་སྒྲུབ་རྒྱུ་གི་དབང་ཆ་ཡོད་པ་རེད། ཁྱོད་བདེ་བ་སྒྲུབ་མི་ཆོག་ཁྱོད་སྡུག་བསྔལ་མེད་པར་བྱེད་མི་ཆོག་ཁྱོད་སྡུག་བསྔལ་མེད་པར་བྱས་ན་ངས་ཁྱོད་མགོ་བོ་བྲེག་གི་ཡིན་ཟེར་གཅིག་གིས་ཟེར་གི་མི་འདུག་བ། ང་རང་ཚོའི་སྡུག་བསྔལ་གྱི་གནས་སུ་སླེབས་འདུག་ཡ་དེ་བདེ་བ་འདོད་ཀྱང་སྡུག་བསྔལ་གྱི་རྒྱུ་སྤང་མ་བྱས། བདེ་བའི་རྒྱུ་སྒྲུབ་མ་བྱས་ནས་རྨོངས་པའི་དབང་དུ་རང་མགོ་རང་གིས་བསྐོར་སོང་པ་ཅིག་རེད་འདུག་མ་གཏོགས། ང་རང་ཚོ་ལ་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་མེད་སོང་པ་ཅིག་རེད་མི་འདུག་བ། ད་ཁྱེད་རང་ཚོ་གོ་གི་ཡོད་པས། གཅིག་བདེ་བ་འདོད་མཁན་དང་ སྡུག་བསྔལ་མི་འདོད་མཁན་ཅིག་རེད་འདུག་ཟེར། དེ་རེད་འདུག་བ་ང་ཚོ། གཉིས། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་ན་དབང་ཆ་མེད་ན་ཡང་ང་རང་ཚོ་ཐུག་ཁ་ཡོད་མ་རེད་བ། དེ་བདེ་བ་སྒྲུབ་འདོད་པ་ནང་བཞིན་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་། སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཆ་ཚང་ཅིག་འདུག་བ་ང་རང་ཚོ། ཅི་སོང་བ། འགྲོ་བ་མི། དེ་རིང་འདི་རྒྱལ་རབས་གང་པོའི་ནང་མི་ཁྲི་ག་ཚད་ཡོད་ནས། ཁྱེད་རང་ཚོ་ཕོ་མོ་རྒན་གཞོན་ཆེ་ཆུང་མ་གཏོགས་པའི་ཚང་མ་མི་རེ་རེ་ལ་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཡོད་པ་ནང་བཞིན། འབའ་འབུ་སྲོག་ཆགས་ཀྱི་སེམས་ཅན། སྒོ་ཁ་ན་ཡོད་ཀྱི་སྒོ་ཟོག་ཨོག་ཏ། མ་འབྲི། སྒོ་ཁྱི། མདོ་ཚུར་བསྡུས་འོང་དུས་ཅིག་སེམས་ཅན་ཅིག་ཡིན་ནས་བཟུང་སྟེ་རང་རང་སོ་སོའི་ལུས་བདེ་བ་སྒྲུབ་བྱེད་དང་ལུས་སེམས་ཀྱི་ཐོག་གི་བདེ་བ་སྒྲུབ་བྱེད་དང་སོ་སོའི་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་། ང་ཚོ་འགྲོ་བ་མི་ལ། རང་གི་ལུས་སེམས་ཀྱི་སྟེང་གི་བདེ་བ་སྒྲུབ་བྱེད་དང་སྡུག་བསྔལ་སྤང་བྱེད་ཀྱི་ཐོབ་ཐང་ཡོད་པའི་ནང་བཞིན། ཅེས་སོ། སེམས་ཅན་སུ་དང་སུ་ཡིན་ནས་བདེ་བ་སྒྲུབ་བྱེད་ཀྱི་ཐོབ་ཐང་དང་སྡུག་བསྔལ་སྤོང་བྱེད་ཀྱི་ཐོབ་ཐང་དེ་དངོས་པོ་ཆོས་ཉིད་ཀྱིས་གནང་བ་རེད། ཅེས་སོ། རེད་དེ་ཡིན་ནས་ཡང་ང་རང་ཚོ་ཡུལ་ཕམ་པ་གཅིག་ལ་དགེ་བཤེས་བྱ། བཤས་ཉོ་བཤས་ཚོང་རྒྱག་སེམས་ཅན་གྱི་ཚེ་སྲོག་བེད་སྤྱོད་བཏང་ནས་རང་གི་ཆེད་དུ་སེམས་ཅན་གྱི་ཚེ་སྲོག་བཅད་ནས་སེམས་ཅན་གྱི་ཚེ་སྲོག་ཟ་འདོད་ཀྱི་འདི། ང་རང་ཚོའི་ནོར་འཁྲུལ་གྱི་ལས་ཀ་རེད་རེད་ཤག་ཅི་སོང་བ། བོད་པ་ཚང་གི་ཟེར་ན་ངས་ཤ་ཟ་དགོས་ག་ཟེར་ཨང་ཟེར་ནས་ང་འབྲོག་པ་རེད་ཟེར། ཡང་ང་དེ་འདྲའི་འབྲོག་པ་གི་མྱི་རྒན་ལ་ལ་ཐུག་མྱོང་། བླ་མ་ཚང་ཟེར་ཨ་ཟེར། ད་ངའི་ཕ་ཡུལ་ས་ཆགས་ས་རེད་ཟེར། སྔོན་མ་འོ་སྐྱེས་མ་རེད་ཟེར། ཟོག་མ་གཏོགས་ལྟ་ས་ཉན་ས་ཆགས་ཀྱི་ཡོད་མ་རེད། འདི་ཁི་ཆུང་རེ་སུས་བསྡད་མཐོང་བསྡད་ན་བན་ཛ་ས་ཏོ་ཧོང་ད་སྐྲག་རྒྱུ་རེད་ཟེར། སོང་ཅི་ནས་ཆུའི་བསམ་བློ་དང་སྐད་ཆ་བཤད་འོང་དུས་ཅིག་ཤ་ཚ་མོ་འདྲ་འདྲ། སྙིང་རྗེ་མོ་འདྲ་འདྲ། ཟོག་མིན་ནི་ཁ་གཏད་ས་མེད་ནི་ཅིག་རེད་དེ། ཕྱོགས་གཉིས་ནས་བསམ་བློ་བཏང་འོང་དུས་ལྷ་ཁ་ཆེ་ན་མ་ཆེ་ན། ཁྱོད་འབྲོག་པ་ཡིན་ན་མིན་ན། སྔོན་མ་སྐྱེས་ན་མ་སྐྱེས་ན། སེམས་ཅན་གྱི་ཚེ་སྲོག་བཅད་ནས་ཁྱོས་ཟ་བཞག་རྒྱུ་གི་ཐོབ་ཐང་ཁྱོད་རྩ་བ་ནས་ཡོད་མ་རེད་བ་ཡ། ཁྱོད་སང་ནང་ཤི་འགྲོ་ཚར་དུས་གཤིན་རྗེ་ཆོས་རྒྱལ་གྱི་སྐུ་མདུན་ན་འགྲོ་དུས་ཁྱོད་དེ་འདྲའི་ཟེར་ས་ཨ་ལམ། ཨ་ཝེ་གཤིན་རྗེ་ཆོས་རྒྱལ་ལགས། ང་ས་ཆགས་ས་ཟིག་གི་འབྲོག་རྒན་ཟིག་ཡིན། ར། ངི་ཕ་ཡུལ་ལོ་སྔོན་མ་ཆོས་ནས་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ངེད་ཚང་བཟའ་ཚང་གང་པོ་གི་ཁ་གཏད་ས་དེ་སྒོ་ཟོག་འདི་ཡིན་དུས་འདི་ཏི་ཙི་ཏི་ཙི་རེ་སུས་བསྡད་ན་དྲག་རྒྱུ་རེད། ཡིན་ན་འོ་འབན་ཛ་ས་ཏོ་ཧོང་ཟོས་ད། ཨོ་གཤིན་རྗེ་ཆོས་རྒྱལ་གོ་བདེན་པ་རེད། ཁྱོད་འབྲོག་པ་རེད་འདུག་སྔོན་མ་སྐྱེ་གི་མི་འདུག་ལྷ་ཁ་ཞེ་དྲག་ཆེན་པོ་རེད། གཡག་རྒན་གཅིག་གཉིས་རེ་ཟོ་འདུག་ཟེར་གི་མ་རེད་བ་ཡ། ཁྱོད་ཡིན་གྱི་གཅིག་ཏུ་ཡིན་ཟེར་ཟེར་ནས་ཨ་བ་ལོང་གོ་ཅན་གྱི་ལག་ན་ཕ་ཆེན་བཞག་རྒྱུ་རེད། རེད་བ་ཡ། ལྷ་ཁ་ཆེ་མ་ཆེ་མི་འདུག་བ། ཁྱོད་ཁ་གསོ་སྐྱེ་ཡིན་ཡོད་མེད་ཀྱི་གནད་འགག་མ་རེད་བ་ཡ། ཁྱོད་ཤ་མིན་ན་གཞན་ཟ་རྒྱུ་ཡོད་མེད་ཀྱི་གནད་འགག་རེད་མི་འདུག་བ། སེམས་ཅན་དེ་གི་ཚེ་སྲོག་གི་བདེ་བ་སྒྲུབ་རྒྱུ་དང་སེམས་ཅན་ཁོ་རང་གི་ལུས་དང་སེམས་ཀྱི་སྡུག་བསྔལ་མེད་པར་བྱེད་རྒྱུ་གི་ཐོབ་ཐང་དབང་ཆ་དངོས་པོ་ཆོས་ཉིད་ཀྱི་ཁོ་གནང་ཡ་ཡོད་རེད་བ་ཡ། ང་རང་ཚོས་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་འགལ་བའི་སྒོ་ནས་དུས་ཚོད་བལྟས་ནས་སེམས་ཅན་བསད་པ་ཡིན་ན་ང་རང་ཚོ་དངོས་པོ་ཆོས་ཉིད་ཀྱི་ཁྲིམས་དང་འགལ་སོང་བ་ཅིག་རེད་འདུག་བ། བླ་བྲང་སྒར་གྱི་ཁྲིམས་ཡི་ཆེས་ཆེ་ཤོས་རེད་འདུག་བ། དངོས་པོ་ཆོས་ཉིད་དང་ཁྲིམས་དང་འགལ་སོང་ཡི་ཁྲིམས་འགལ་གྱི་ཉེས་ཟིག་ཡིན་ན་བཙོན་ཁང་ནང་འགྲོ་དགོས་པ་ནང་བཞིན་སེམས་ཅན་གྱི་སེམས་བཤས་ཉོ་བཤས་ཚོང་ཟིག་བྱས་ན་ང་རང་ཚང་མ་བཙོན་ཁང་དམྱལ་བ་ལ་འགྲོ་དགོས་ཀྱི་རེད་བ། ཡི་དྭགས་འགྲོ་དགོས་ཀྱི་རེད་བ་ཡ། དེ་འདྲ་ཡིན་དུས་སེམས་ཅན་སུ་དང་སུ་ཡིན་ནས་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་དང་སྡུག་བསྔལ་སྤོང་རྒྱུ་གི་ཐོབ་ཐང་ཡོད་རེད་བ་ཡ། མི་སེར་ཆ་ག་ཧ་ཅང་རྒྱུ་མཚན་ཆེན་པོ་རེད་ཤག་ཡ་ད་ངོ་མ་རེད་ཡ། བདེ་བ་འདོད་མཁན་ཅིག་ཀྱང་རེད། སྡུག་བསྔལ་མི་འདོད་མཁན་ཞིག་ཀྱང་རེད། ངོ་མ་རེད་འདུག་ཡ། ཡིན་གྱི་ཅི། ད་ག་ནང་བཞིན་དེ་འདྲ་བདེ་བ་སྒྲུབ་རྒྱུ་གི་ཐོབ་ཐང་འོང་འདུག་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་འོང་འདུག་དེ་བདེན་པ་རེད་ཤག་རེད་དེ་ཡིན་ནའི་ཡང་ང་རང་གི་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་མེད་པར་བྱས་ནས་ལུས་དང་སེམས་ལ་བདེ་བ་ཅིག་བསྒྲུབས་ནས་བདེ་བར་སྒྲུབ་བྱེད་དང་སྡུག་བསྔལ་མེད་པར་བྱེད་བྱེད་ཀྱི་ཐབས་ཤེས་ཡོད་རེད་ཟེར་ན། གལ་ཏེ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཀྱང་ཡིན། དེ་ག་ནང་བཞིན་བདེ་བར་སྒྲུབ་རྒྱུ་དང་སྡུག་བསྔལ་སྤང་རྒྱུ་གི་ཐོབ་ཐང་ཡོད་ན་ཡང་། བདེ་བར་སྒྲུབ་རྒྱུ་དང་སྡུག་བསྔལ་སྤང་རྒྱུ་གི་ལག་ཆ་མེད་ན། བདེ་བར་སྒྲུབ་ཡག་གི་སྡུག་བསྔལ་མེད་པར་བྱེད་ཡག་གི་ལག་ཆ་མེད་ན། ཡང་ང་རང་ཚོ་གི་བསམ་བློ་ཚང་མ་བཏང་པ་རེད་འདུག་བ། ཡིན་ན་ཡང་ ང་རང་ཚོ་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ཟེར། འཁོར་བའི་སྡུག་བསྔལ་མཐའ་དག་ལས་གཏན་དུ་ཐར་ཟེར། ད་གང་རེད་ཟེར་ཡོང་དུས་དེ་བསམ་བློ་ཅིག་བཏང་འོང་དུས་ཨ་ཕ་མ་རེད། ཨ་མ་མ་རེད། རྒྱུ་དཔལ་འབྱོར་མ་རེད། ཐོབ་གོ་ས་མ་རེད། མཚན་སྙན་གྲགས་མ་རེད། ཅེས་སོགས། ང་རང་ཚོ་ཕྱིར་འཁོར་བའི་སྡུག་བསྔལ་མཐའ་དག་ནང་གསེས་རང་གི་སྒེར་རང་གི་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་མེད་པར་བྱེད་ཟེར་གྱི་ཐབས་ཤེས་མཐར་ཐུག་ལག་ཆ་མཐར་ཐུག་དེ་བླ་མ་དཀོན་མཆོག་གསུམ་རེད་ཤག་མཁྱེན་གྱི་ཡོད་པའི་མི་ཚེ་ཆ་རྐྱེན། དཀོན་མཆོག་གསུམ་ལ་སྐྱབས་སུ་སོང་། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཞིག་བྱས་ཤིང་། དཀོན་མཆོག་གསུམ་ལ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་སོང་། ཅེས་གསུངས་པ། དེ་འདྲ་བྱས་པ་ཡིན་ན། ང་རང་ཚོ་ལ་འཁོར་བའི་སྡུག་བསྔལ་མཐའ་དག་ལས་གཏན་དུ་བྲལ་ཐུབ་ཡག་གི་སྟོབས་ཤུགས་ཡོད་མ་རེད། ནུས་པ་ཡོད་མ་རེད་དེ། ཡིན་ན་ཡང་། བླ་མ་དཀོན་མཆོག་གསུམ་ལ་ང་རང་ཚང་མ་སྡུག་བསྔལ་མཐའ་དག་ལས་གཏན་དུ་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་སྦྱིན་ཐུབ་ཡག་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་པ་ཡ། པ། རང་ལ་མེད་ན་རོགས་ལ་བསྐྱར་ཟེར་བ་ནང་བཞིན། རང་ལ་དེ་འདྲའི་བདེ་བ་སྒྲུབ་ཡག་གི་སྡུག་བསྔལ་སྤང་ཡག་གི་ནུས་པ་མེད་ན་ཡང་བླ་མ་དཀོན་མཆོག་གསུམ་ལ་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སྤང་ཡག་གི་ནུས་པ་ཡོད་འོང་དུས་ད་ངས་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་དགོས་རེད་པ་ཡ། མ་འཆི་རང་འཆི་རེད་པ་ཡ། མ་འགྲོ་རང་འགྲོ་རེད་པ་ཡ། སྤུ་གུ་ཆུང་ཆུང་ཆ་ག་ཕོ་བ་ལྟོགས་རྒྱུ་དགོས་དུས། ཨ་མ་ལ་སྐྱབས་སུ་འགྲོ་བ་ནང་བཞིན། ནད་པ་འདུག་དུས་ཆ་གའི་ལུས་སེམས་ཀྱི་ནད་སེལ་བའི་ཆེད་དུ་སྨན་པ་ལ་སྐྱབས་སུ་འགྲོ་བ་ནང་བཞིན། ང་རང་ཚོ་གི་ལུས་དང་སེམས་ཀྱི་ནད། ལུས་དང་སེམས་ཀྱི་སྡུག་བསྔལ་དེ་སེལ་བའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་ཞིག་རེད་པ་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན་རྒྱུ་མཚན་དང་ལྡན་པ་རེད་པ་ཡ། གནས་ལུགས་ཡོད་པ་ཞིག་རེད་པ་ཡ། ཤེས་སོང་བ། དེ་འདྲ་ཡིན་དུས་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་སྨན་པའི་འདུ་ཤེས་བཞག་ཆོས་ལ་སྨན་གྱི་འདུ་ཤེས་བཞག་དགེ་འདུན་པ་ལ་ནད་གཡོག་གི་འདུ་ཤེས་བཞག་ང་རང་ཚང་མ་ནད་པའི་འདུ་ཤེས་བཞག་ང་རང་ཚོ་ཚང་མ་ནད་པ་རེད་འདུག་བ། ཕྱི་སྐྱེ་རྒ་ན་འཆི་གི་ནད་ཀྱིས་ན། ནང་ཆགས་སྡང་རྨོངས་གསུམ་གྱི་ནད་ཀྱིས་ན་ཡོང་དུས་ཕྱི་ནང་གི་ནད་མང་པོ་ཅིག་ཡོད་ས་གི་ནད་པ་ཆེན་པོ་ཞིག་རེད་འདུག་བ། ང་རང་ཚོ་གི་ནད་འདི་ཡང་ན་དེ་རིང་ཁ་སང་གི་རླུང་མཁྲིས་བད་ཀན་གི་ནད་ལྟ་བུ་མ་ཡིན་པའི་ནད་ཆེན་པོ་རེད་འདུག་བ། ནད་འདི་བཅོས་ཐབས་མེད་ཡ་ཞིག་རེད་འདུག་བ། ནད་འདི་མ་བཅོས་ན་ཡང་ནས་ཡང་དུ་སྡུག་བསྔལ་གི་གནས་སུ་སྐྱེ་བྱེད་ཀྱི་ནད་ཆེན་པོ་ཅིག་ན་བསྡད་ཡོད་དུས་ནད་འདི་སྐྱོབ་བྱེད་དེ་སྨན་པ་སངས་རྒྱས་བཅོམ་ལྡན་འདས། ཆོས་སྨན། འཕགས་པའི་དགེ་འདུན་པ་ནད་གཡོག་རང་གིས་ཉམས་ལེན་བྱེད་དགོས་པ་ཞིག་གི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དཀོན་མཆོག་གསུམ་ལ་བློ་གཏད་བྱས་པ་ཡིན་ན་ང་རང་ཚོ་གི་ལུས་སེམས་ཀྱི་སྡུག་བསྔལ་མེད་པར་བྱེད་ཀྱི་ཐབས་ཤེས་ངོ་མ་དེ་ད་དཀོན་མཆོག་གསུམ་རེད་ཤག་གོ་གི་ཡོད་པ་མི་ཚེ་ཆ་གི། དཀོན་མཆོག་གསུམ་གྱི་ནང་ནས་ཡང་ཆོས་དཀོན་མཆོག་རེད་ཤག་ཤེས་སོང་བ། ད་ངས་ག་འདྲ་བྱས་སོང་། ང་རང་ཚོ་དེ་རིང་ལྷན་ཅིག་ཏུ་འདི་ན་འདུས་ཡོང་དོན་དེ། གཅིག་ནས་ཆེ་ས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་རེད་ཟེར། ཆུང་ས་ནས་ཁ་བ་གངས་ཅན་པའི་བོད་པ་ཚང་གི་དོན་དག་རེད་ཟེར། གསུམ་ནས་རང་རང་སོ་སོའི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་ཡིན་དུས་བདེ་བ་དང་ལྡན་ཀྱང་སྡུག་བསྔལ་མེད་པའི་ཆེད་སོ་སོའི་དོན་དག་རེད་ཤག་ཟེར། རེད་མ་གཏོགས་ང་ཚོ་དེ་རིང་ཚོང་རྒྱག་ས་ཡོང་གི་མ་རེད། ང་ཚོ་དེ་རིང་འདི་ན་རྐུ་ཡོང་ས་ཡོང་གི་མ་རེད། རྐུ་བྱེད་ས་ཡོང་གི་མ་རེད། རེད་བ་ཡ། ཞེ་ལ་ཐབས་སྡུག་རེད་བ་ཡ། ལ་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 ཨ་ཡོད་མི་ཤེས་ཏེ། ཡང་ཉིན་མོ་ནང་ནས་རྐུ་བྱེད། སྔ་སོ་ནས་རྐུ་རྒྱུ་མ་ལངས་ན་ཕྱི་སོ་ནས་ལྟོགས་རྒྱུ་ཨ་ལངས་ད། ཞེ་ལ་ཐབས་སྡུག་རེད་བ་ཡ། ཚོགས་ངན་རེད་བ་ཡ། དཀའ་བ་བརྒྱ་ལ་དུས་ཚོད་ཀྱིས་འཕགས་པའི་དགེ་འདུན་པ་ཁྲི་ཕྲག་མང་པོ་ཞིག་དང་ལྷན་ཅིག་ཏུ་གསོལ་འདེབས་སྨོན་ལམ་བྱེད་ཀྱི་དུས་སྐབས། ཀྱི་ཆོས་སྒྲ་རྣ་བའི་ཐོས་ཀྱི་གོ་སྐབས་ཅིག་ཐོས་འོང་དུས་ཡང་འདི་ཟེར་ནས། རྐུ་བྱེད་འདུག་གི་ཡོད་མི་འདྲ་འདྲ། ཇག་བྱེད་འདུག་གི་ཡོད་མཁན་འདྲ་འདྲ། ཨེ་ཡོད་མི་ཤེས་ཏེ་ལྷ་ཐོག་ཀ་གི་ཟེར་ན་འདྲེ་ཐོག་ནག་ཟེར་བ་ནང་གི་རེ་རེ་གཉིས་རེ་ཡོད་ན་ཅི་ཤེས་མེད་ན་ཅི་ཤེས་ཡོད་ན་ཤེས་ར་ཐབས་སྡུག་རེད་ཤག་ང་རང་བོད་པ་ཚང་གིས་གཅིག་གིས་གཅིག་གི་རྐུ་བྱེད་བྱེད། དེ་འདྲ་ཡིན་དུས་ཅིག་མེ་བརྒྱབ་ཡ། རྐུ་བྱེད་ཡ། ཤེས་ར་ཐབས་སྡུག་རེད་བ་ཡ། དེ་འདྲ་ཡིན་པ་ཡིན་དུས། སོ་སོས་འདི་འདྲའི་གི་སྐལ་བ་བཟང་པོ་ཅིག་ཐོབ་བསྡད་ཡོད་དུས། ཅིག་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཡོད་སོ་ཨ་རུ་མི་རུ་བཟོ་དགེ་སྒྲུབ་སྡིག་སྤོང་དུ་ཨ་རུ་མི་རུ་བྱས་ནས་སྐལ་བ་བརྒྱ་ལ་དུས་ཚོད་ཚིག་གི་དེ་དམ་དམ་བྱེད་དགོས་གི་རེད་མ་གཏོགས་ཚོགས་ངན་བྱས་ན་སྡིག་པ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་འདི་ན་ལྷན་ཅིག་ཏུ་འདུས་ཡོང་དོན་དེ་རྒྱུ་མཚན་དེ་འདྲ་ཅིག་གསུམ་གྱི་ཐོག་ནས་འདུས་ཡོང་པ་ཡིན་དུས། ད་སྤྱིར་སེམས་ཅན་གྱི་དོན་དག་ཡིན་ནས། སྒོས་བོད་པ་ཚང་གི་ལུང་པའི་དོན་དག་ཡིན་ནས། ཐ་མ་རང་གི་བདེ་བ་གི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ ཆོས་ཟེར་ཡ་དེ་ང་རང་ཚོ་གི་ཉམས་ལེན་བྱེད་དགོས་དུས། ཆོས་འཆད་ཉན་གྱི་དོན་དག་ཁྱེད་རང་ཚོ་ཡང་ཡོང་པ་རེད་ལ་ང་ཡང་ཡོང་པ་རེད། ང་རང་ཚོ་དེ་རིང་འདི་ན་ཡོང་རྒྱུ་དེ་མདོར་བསྡུས་ན་ཆོས་འཆད་ཉན་གྱི་དོན་དག་རེད་ཤག་ཁྱེད་རང་ཚོ་གི་ཆོས་ཉན། ངེད་ཚོ་གི་མར་བཤད། འོ་ད་དེ་འདྲ་ཅིག་རེད་ཤག་དེ་ཡན་ཆད་དེ་ང་རང་ཚོ་དེ་རིང་ལྷན་ཅིག་ཏུ་འདུས་ཡོང་དོན་མདོར་བསྡུས་བྱས་ནས་བཤད་པ་ཡིན་ན་འོ་ད་དེ་འདྲ་ཅིག་རེད། ངའི་སྐད་ཨེ་གོ་དེ་ཡ་མང་ཚོགས་ཚོ་གིས། གོ་ན་ལག་པ་ཟིག་ཆོག་དེ་ཡ། གོ་གི་འདུག་ཨ། ཨོ་ཡ་དེ་འདྲས་རེད། ད་ནང་ད་ཁྱོད་ཆི་ཟིག་བཤད་རྒྱུ་ཡོད་ཡ། ད་ང་ཚོ་ཚང་མ་ལྷན་ཅིག་ཏུ་འཛོམས་ཚར་དུས་ཁྱོད་བཤད་ནི་རེད་ཟེར། ཁྱེད་ཅག་ག་ཉན་ནི་རེད། ཡིན་དུས་ད་ཆི་ཟིག་བཤད་རྒྱུ་ཡོད་ཟེར་ན་ད་ང་བཤད་རྒྱུ་ཡོད་པ་རེད། ཡིན་ན་ཡང་ངས་ཆོས་མ་བཤད་པའི་སྔོན་དུ་ཁྱེད་རང་ཚོ་ལ་གྲ་སྒྲིག་བྱེད་དགོས། ཁྱེད་སོང་བ། ངའི་ངོས་ནས་ཡང་གྲ་སྒྲིག་བྱེད་དགོས། ཁྱེད་རང་ཚོ་ངོས་ནས་གྲ་སྒྲིག་དེ་སྒོར་མོའི་གྲ་སྒྲིག་མི་དགོས། དར་ཁ་གི་གྲ་སྒྲིག་མི་དགོས། ཕྱག་འཚལ་རྒྱུ་སྐོར་ར་སྐོར་རྒྱུ་གི་གྲ་སྒྲིག་ཡང་མི་དགོས། ཁྱེད་སོང་བ། ཅི་ཡང་མི་དགོས། ང་མིན་ན་ཡང་བླ་བྲང་གི་མཁན་པོ་སྤྲུལ་སྐུ་དགེ་བཤེས་སུ་དང་སུ་ཡིན་ནི་དེ་ག་ནང་བཞིན་རེད། ཁྱེད་རང་ཚོ་ངོས་ནས་ཚང་དགོས་ཡག་གི་གྲ་སྒྲིག་དེ། གཅིག་རྣ་བ་གིས་ཉན་དགོས། ཁྱེད་སོང་བ། གཉིས། སེམས་ལ་བཟུང་དགོས། ང་རང་ཚོས་ཆོས་བཤད་ཡོང་དུས་དམ་པ་བསམ་ཟེར་ཡ་ཞིག་མི་འདུག་ཡིན། ཁྱེད་རང་ཚོའི་སེམས་ནང་ནས་ག་འདྲའི་གྲ་སྒྲིག་དགོས། དེ་རིང་བདེ་ཆེན་བྱང་སྒྲུབ་ཀྱི་ཁ་ང་ཆོས་ཁྲིད་ཉན་ས་ཅིག་འགྲོ། ངས་ཆོས་རེ་སྒྲུབ་འདོད་ཡ་འདི། ང་རང་གི་ཁྱིམ་ཚང་གི་དོན་དག་ཡང་མ་ཡིན། ང་རང་གི་སྒེར་གྱི་དོན་དག་ཡང་མ་ཡིན། ཅིག་རང་རྒྱལ་གཞན་ཕན་གྱི་དོན་དག་ཡང་མ་ཡིན། ངས་ཚོང་ཆི་ཟིག་རེད་ན་ཆི་ཞིག་རེད། ང་ཤི་ན་ཤི། ན་ན་ན། ང་གལ་མི་འདུག་ཟེར། ང་དེ་རིང་འདི་ན་ཡང་ཡང་དེ་ནམ་མཁའི་མཁའ་ཁྱབ་ཀྱི་མ་རྒན་སེམས་ཅན་ཐམས་ཅད་འདོད་རྒྱུ་བདེ་བ་འདོད་ན་ཡང་སྡུག་བསྔལ་གྱི་གནས་སུ་འཁྱམས་ཏེ་ཡོད་པ་ཡིན་དུས། སྡུག་བསྔལ་འདི་ལས་སྐྱོབ་པའི་ཆེད་དུ། སྡུག་བསྔལ་འདི་ལས་སྐྱོབ་ནས་མ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅིག་ཡོང་བར་བྱ་བའི་ཆེད་དུ། ངས་བདེ་བ་ཅན་གྱི་ག་རེ་ཟེར་གི་རེད། ཅིག་བྱང་སྒྲུབ་ཚོགས་སར་སོང་ནས་ཆོས་ཉན་གི་ཡིན་ད་བསམ་ནས་བསམ་པའི་ཐོག་གི་གྲ་སྒྲིག་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་འགྲོ་བྱེད་ཅིང་། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།